ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདས་པའི་ལོ་མང་ཞིག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་ནད་གཞི་ཁྱབ་ཆེ་བ་གཅིག་དང་ཛ་དྲག་གཅིག་ཧེབ་བིའམ་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡང་བཙན་བྱོལ་བོད་མིའི་འཕྲོད་བསྟེན་བསྐྱར་ཞིབ་ཀྱི་ཚོགས་འདུའི་ཐོག་ཆེད་ཕེབས་གནང་བའི་གི་རྒྱ་གར་ལྷོ་ཕྱོགས་མོན་གྷོ་བྱང་རྩེ་སྨན་ཁང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་དང་ལྷན་དུ་མཆིན་པའི་གཉན་ཚད་ཀྱི་ནད་གཞི་དང་ནད་གཞི་དེ་ཕོག་པའི་ནད་པ་ཚོའི་སྨན་བཅོས་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ཨེམ་ཆི་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཨེམ་ཆི་ལགས་ནི་སྤྱིར་བཏང་ད་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡང་ད་རང་ཉིད་ཀྱི་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ། ང་མིང་ལ་དོན་བཀྲ་ཤིས་ཡིན། ང་སྤྱིར་བཏང་ད་ལྟ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་དགའ་ལྡན་བྱང་རྩེ་གི་སྨན་ཁང་ནང་ལོགས་ལ་ད་ཅིག་དེང་དུས་ལབ་དགོས་རེད། Modern Medicine དེང་དུས་ཀྱི་སྨན་པ་ཅིག་ཨ་ནི་སྤྱིར་བཏང་གི་སྨན་པ་ཅིག General Practitioner ཨ་ནི་དམིགས་བསལ་གྱི་ད་ང་རང་གི་ནམ་རྒྱུན་ནས་ད་དོ་སྣང་བྱེད་བསྡད་ཡ་དང་ཨ་ནི་ཅིག་ནམ་རྒྱུན་ནས་ཅིག་ཉམས་མྱོང་དང་ཅིག་སྦྱོང་བརྡར་ཡོད་རྒྱུ་ད་དམིགས་བསལ་གྱི་ན་ཚ་ད་ཅིག་སྤྱི་ཚོགས་ནང་ལོགས་ན་ཚ་མང་པོ་ཡོད་རྒྱུ་དེ་ཚོ་རེད། ད་དམིགས་བསལ་གྱི་ཆ་བཞག་ན་ཕོ་བ་དང་ཨ་ནི་མཆིན་པ། མཆིན་པའི་གི་གཉན་ཚད། Hepatitis B ཨ་ནི་དམིགས་བསལ་གྱི་ད་ཅིག་ཟས་དང་སྤྱོད་ལམ་དང་འབྲེལ་བ་ཡོད་པའི་ན་ཚ་དེ་འདྲ་ཡོད་རེད་བ། Diabetes དེ་ཅིག་གཅིན་སྙི་ན་ཚ་དང་ཁྲག་ཤེད་ན་ཚ་དང་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་དོ་སྣང་དང་དམིགས་བསལ་གྱི་ད་ཅིག་ཉམས་མྱོང་ཡོད་པ་དང་ད་དམིགས་བསལ་གྱི་དབྱིངས་དང་དེ་འདྲའི་ཐོག་ནས་ད་སྤྱིར་བཏང་གི་ཨེམ་ཆི་ཞིག་ཡིན། ལགས་སེ། ལགས་སེ་ཨེམ་ཆི་ལགས། ཨ་ནི་ཨེམ་ཆི་ལགས་སྤྱིར་བཏང་ད་མཆིན་པའི་གཉན་ཚད་ཐོག་ལ་ཡ་ད་སྤྱིར་བཏང་ནས་དགོན་སྡེ་ཁག་ནང་ལོགས་ལ་སྙུང་གཞི་ཕོག་མཁན་མང་པོ་ཡོད་དུས་ག་ལ་འདི་དང་དམིགས་བསལ་འབྲེལ་བ་རེད་བ་ཅེས་ཆགས་བསྡད་ཀྱི་ཡོད་རེད་བ། རྩ་བའི་ཆ་ནས་ཨེམ་ཆི་ལགས་ཀྱིས་ད་འདས་པའི་ཉམས་མྱོང་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་ཛ་དྲག་ལོས་འདྲ་བོ་ཅིག་ག་ཚོད་འདྲ་བོ་ཞིག་གཟིགས་ཀྱི་ཡོད་ན་ལགས། ད་སྤྱིར་བཏང་རང་རྒྱལ་སྤྱི་ནང་ལོགས་ལ་ད་ཅིག་མཆིན་པའི་གཉན་ཚད་ད་Hepatitis B ལབ་དགོས་རེད། ང་ཚོ་ད་ལྟ་སྐད་བཤད་དེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོས་རོབ་ཚོད་རྒྱག་ན། འཛམ་བུ་གླིང་ནང་ལོགས་ལ་240million གི་སྐད་ཆ་བཤད་ཡོད་དོ། དེ་ཨ་ནི་དམིགས་བསལ་གྱི་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དེ་འཛམ་བུ་གླིང་སྤྱི་ཡོངས་དང་བསྡུར་ན་ད་དུང་ང་རང་ཚོའི་ནང་ལོགས་ལ་དཀའ་ངལ་ཤུགས་ཆེ་ཡོད་རེད། ད་འཛམ་བུ་གླིང་ནང་ལོགས་ལ་དེ་ཚོ་ཁོང་ཚོ་གི་ས་ཆ་དང་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་བགོ་བཤའ་བརྒྱབ་ན་མི་100ནང་ལོགས་ལ་ཧེ་པ་ཊའི་ཊིས་མི་8ལས་མང་བ་ཡོད་ན། 8%ལས་མང་བ་ཡོད་ན་མང་པོ་ཞེ་པོ་ཅིག་བརྩི་དགོས་རེད། ད་ང་རང་ཚོ་བོད་པ་ནང་ལོགས་ལ་ད་ཅིག་དེ་འདྲ་ཆ་བཞག་ན། ད་ཉམས་ཞིབ་ཆུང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 ་དེ་འདྲ་བྱས་ནས་ད་ཅིག་གི་ཉམས་ཞིབ་ཀྱི་ཐོག་ནས་ཧ་གོ་ཡ་བྱས་ན་12%ཞིག་གིས་ཤེས་ཡོད་དོ། 9%ནས་12། འདི་དཀའ་ངལ་ཤུགས་ཆེ་པོ་ཞིག་རེད། འདིའི་ཐོག་ནས་ན་ཚ་འདིའི་ཐོག་ནས་ད་ན་ཚ་མང་པོ་ཡོད་རེད་བ་ང་རང་ཚོ་ནང་ལ། ཅིག་གི་འགོས་ནད་ཀྱི་ཐོག་ནས་ན་ཚ་མི་འདས་གྲོངས་ལ་འགྲོ་ཡ་མང་ཤོས་དེ་ཧེ་པ་ཊའི་ཊིས་དེ་རེད་ཤག་ཊི་བི་དང་HIV དེ་ལས་མང་ང་འདས་གྲོངས་འགྲོ་ཡ་དེ་ཧེ་པ་ཊའི་ཊིས་གི་འགྲོ་གི་འདུག་ཧེ་པ་ཊའི་ཊིས་བི་གི། བི་གི་དཀའ་ངལ་འཕྲད་ནས་མཆིན་པ་ལ་དཀའ་ངལ་འཕྲད་ནས་མཆིན་པ་ལ་གཉན་ཁ་ཐོག་མཆིན་པ་ལས་ཀ་མ་བྱས། ཨ་ནི་མཆིན་པ་སྐྲན་ཆགས་བྱས། མི་འདས་གྲོངས་མང་ཤོས་འགྲོ་ཡ་ཅིག་ཧེ་པ་ཊའི་ཊིས་བི་གི་ཆགས་འདུག་ད་དཀའ་ངལ་དེ་དཀའ་ངལ་ཤུགས་ཆེ་པོ་ཞེ་པོ་ཅིག་རེད། ལགས་སེ། སྤྱིར་བཏང་ནས་ད་ལྟ་ཨེམ་ཆི་ལགས་མི་གི་བྱང་རྩེ་སྨན་ཁང་ནང་ལོགས་ལ་ཕྱག་ལས་གནང་བའི་ཁྲོད་ལ་ཡ་འདིའི་ཐོག་ལ་ཞིབ་འཇུག་ཅིག་འདི་གནང་བཞིན་པ་རེད་བ་ལ། ད་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདིའི་སྨྱུང་གནས་དང་ཡང་འདི་གི་གྲོངས་མཁན་དེ་འདྲ་གི་གྲངས་ཐོ་དེ་འདྲ་གང་ཡོད་རེད་བས་ལ། ད་ང་རང་ཚོ་ད་ང་ཚོ་གི་ད་ལྟ་བར་བྱང་རྩེ་སྨན་ཁང་གི་ཐོག་ནས་ད་ཅིག་གི་སྨན་བཅོས་ཀྱི་ལས་གཞི་ཞིག་འགྲོ་བསྡད་ཡོད་རེད། སྔོན་འགོག་དང་སྨན་བཅོས་ཀྱི་ལས་གཞི་ཞིག་ད་སྨན་བཅོས་དང་སྔོན་འགོག་གི་ལས་གཞི་དེ་ནང་ལོགས་ལ་སྤྱིར་བཏང་ད་ནད་པ་ད་ལྟ་ཡོད་བ། བརྟག་དཔྱད་དང་དེ་འདྲ་བྱེད་བསྡད་བཞིན་པ་ད་ལྟ་ནད་པ་519ཞིག་ཡོད། ད་འདི་ནང་ལོགས་ནས་ད་ཅིག་519ནང་ལོགས་ནས་ད་ཅིག་མཆིན་པ་ལ་གཉན་ཁ་ཡོད་པ། ཧེ་པ་ཊའི་ཊིས་འབུ་དེ་གི་གཉན་ཁ་ཡོད་པ། མཆིན་པ་མཁྲེགས་པོ་ཆགས་ཡོད་པ། མཆིན་པ་འཕྲོ་བརླག་འགྲོ་འགྲོ་ཡོད་པ། ཁ་ཤས་ནི་མཆིན་པ་འཕྲོ་བརླག་འགྲོ་ཡོད་པ། དེ་འདྲའི་བསྡོམས་བརྒྱབ་ན་མི་126ཞིག་འདུག་འདི་མཉམ་དུ་ད་ལྟ་བར་དུ་ཀེན་སར་གྱི་ཅིག་བྱུང་རྒྱུ་ད་ང་རང་ཚོ་སྨན་ཁང་ཆུང་ཆུང་རེད་བ། ད་ག་རང་ལ་ད་ང་ཧ་མ་གོ་ཡ་ག་ཚོད་ཡོད་རེད། སྨན་ཁང་ད་ག་རང་ལ། ན་ནིང་ལོ། ད་ད་ལོ་ལོ་འགོ་ཚུགས་ད་ལྟ་བར་དུ་མཆིན་པའི་གཉན་ཅིག་གི་ཧེ་པ་ཊའི་ཊིས་དང་འབྲེལ་བ་ཐད་ཀར་འབྲེལ་བ་ཡོད་པའི་མཆིན་པའི་ནང་ལོགས་ལ་ཀེན་སར་ཡོད་པ་མི་དགུ་ལྷག་ཞིག་ལ་ཐོན་སོང་། ད་ལྟ་བར་དུ་མི་26ལ་མཆིན་པའི་གཉན་ཚད། འདི་ཨེམ་ཆི་ལགས་གསུང་ཡ་བྱས་ན་མི་དགུ་དེ་མང་ཆེ་གཞོན་སྐྱེས་རེད་གསུང་གི་འདུག་མ་རེད། ད་དེ་འདི་ནང་ལོགས་ལ་ལོ་ཚད་ད་གསུམ་ཅིག་ལོ་40ལས་ཆུང་བ་རེད་ཤག་ལགས་སེ། གཅིག་ལོ་གཉིས་ཅིག་ལོ་50 40དེ། 50གཉིས་ཤིག་ད་ལྟ་60སྒང་ལ་རེད་ཤག་ལགས་སེ། ད་སྤྱིར་བཏང་ནས་ང་རང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་རྟག་ཏུ་ད་བོད་པའི་གི་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་ད་དགེ་བཙུན་རྣམས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་པའི་ཐོག་ལ་ད་བཀའ་སློབ་རིམ་པ་ཕེབས་བཞིན་པ་རེད་བ་ལ། འདི་དང་ནས་ཨ་ནི་དམིགས་བསལ་གྱི་ད་ཨེམ་ཆི་ལགས་འདྲ་ཆ་བཞག་ན་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡ་ཐད་ཀར་གྱི་ད་དགེ་འདུན་པ་དང་དེ་གའི་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོས་ཞིབ་འཇུག་གནང་བ་མང་པོ་ཞིག་གི་ནང་ལོགས་ལ་ཡ་ད་དགོན་སྡེ་གྲྭ་ཚང་ནང་ལོགས་ལ་དམིགས་བསལ་གྱི་ནད་གཞི་དེ་ཕོག་མཁན་མང་བ་ཡོད་པ་འདྲ་ཅིག་ཐོན་ཡོང་གི་འདུག་ད་དེ་ཡི་རྒྱུ་རྐྱེན་འདྲ་ཅིག་ག་རེ་ཆགས་ཀྱི་ཡོད་ན། ད་དེ་ཏག་ཏག་ཅིག་བསྡད་ཡོད་མེད་ཧ་གོ་གི་མེད་རེད་བ། སྤྱིར་བཏང་མང་བ་ཡོད་རེད་ལབ་ན་ཕལ་ཆེར་ལབ་ཐུབ་ཀྱི་མ་རེད། ད་མང་པོ་ཡོད་རེད། ད་མང་པོ་ཡོད་པའི་རྒྱུ་མཚན་གཅིག་ག་རེ་ལབ་ན་ད་སྔོན་མ་ད་ཚོ་ང་ཚོ་ད་ཅིག་འཚོ་བ་སྐྱོ་བོ་ཡོད་དུས་ག་ལ་རེད་བ། འཚོ་བ་སྐྱོ་དུས་ཡོད་དུས་ག་ལ་ད་ཅིག་དམིགས་བསལ་གྱི་ཁང་ཚན་གཅིག་ནང་ལོགས་ལ་ད་ཅིག་བྱ་ཕྲུག་ཡོད་རེད་བ། དགེ་ཕྲུག་10་ཅིག་གི་ད་གྲབས་ཤ་གཅིག་བེད་སྤྱོད་བྱེད་ཡ་དང་། དེ་འདྲའི་ཐོག་ནས་ཨ་ནི་ང་ཚོ་ད་ཅིག་སྤྱིར་བཏང་ད་དགོན་སྡེ་ཁག་ལ་ཡིན་ན་གཞིས་ཆགས་ཁག་ལ་ཡིན་ན་ཁབ་རྒྱག་ཡ་དེ་དགའ་བོ་ཞེ་པོ་འདུག་ཨ་སྔོན་མ། ཅིག་ཆམ་པ་ཅིག་ན་ན་ཁབ་རྒྱག་འོ་རེད། མགོ་ཅིག་ན་ན་ཁབ་རྒྱག་འོ་རེད། ཁབ་རྒྱག་ཡ་གི་ཨེམ་ཆི་དེ་ལ་ཡག་འགྲོ་བརྩིས་ནས་ཁབ་རྒྱག་ཡ་གི་ལུགས་སྲོལ་ཞེ་པོ་ཞིག་འདུག་དེ་འདྲའི་གི་ཐོག་ནས་སྔོན་མ་ད་ཅིག་དེང་སང་ད་ཅིག་ཉུང་ཉུང་རེད་དེ། སྔོན་མ་དེ་ཚོ་ཁབ་ཀྱི་ཐོག་དང་ཨ་ནི་གྲབས་ཤ་གི་ཐོག་ནས་ཅིག་མང་པོ་ཞིག་འགོས་མེད་ན་དྲན་གི་འདུག་ད་དེའི་རྒྱུ་མཚན་གཅིག་འདི་ཆགས་ཡོད་རེད། རྒྱུ་མཚན་གཉིས་པ་དེ་ང་རང་ཚོ་ཅིག་མི་རིགས་ཤིག་ཡོད་རེད་བ། ད་རྒྱ་གར་ཨེམ་ཆི་དེ་ཚོ་ང་ཚོ་སྐད་ཆ་དྲིས་འདུག་བ། བོད་པ་ནང་ལོགས་དེ་འདྲ་ཧེ་པ་ཊའི་ཊི་སི་མང་པོ་ག་རེ་རེད་ལབ་ནས་ད་ང་ཚོ་ལན་རྒྱག་དགོས་རེད་བ། ཨ་ལེ་འདི་ང་ཚོ་མི་རིགས་དང་ཡང་འབྲེལ་བ་ཆགས་ མི་རིགས་དང་འབྲེལ་བ་ཆགས་ཀྱི་འདུག་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་ས་ཆ་བགོ་བཤའ་དེ་འདྲས་རྒྱག་ཡོང་འདུག་ག་ལ། ས་ཆ་ག་བ་ལ་མང་ང་འདུག་ལབ་ན་ང་ཚོ་ད་ལྟ་ང་ཚོ་བོད་ཆགས་ས་ཅིག་ས་ཆ་ཤོར་བ། བོད་མོང་གོ་ལི་ཡ་རྒྱ་མི་ར་ཤི་ཡ་དེ་ས་ཆ་དེ་ལ་ད་ཆ་མི་རིགས་ཀྱི་རྒྱུད་ནང་ལོགས་ལ་ཁྲག་དེ་ནང་ལོགས་ལ་འབུ་དེ་སྔོན་མ་ནས་རྒྱུད་པ་ནས་རྒྱུད་པ་དེ་འདྲ་སླེབས་ཡོད་རྒྱུ་ཞིག་རེད་དོ། དེ་ནི་ཕ་མ་ནས་ཨ་མ་ནས་བུ་ནང་མི་ནང་མི་ལ་འགོས་འགྲོ་ཡ་ཞིག་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྤྱིར་བཏང་མི་རིགས་ཀྱི་ནང་ལ་ཧེ་པ་ཊའི་ཊི་སི་མང་ང་ཡོད་ཡ་དེ་རྒྱུ་མཚན་ད་ཅིག་གཙོ་བོ་དེ་འདི་ཆགས་ཀྱི་འདུག་ལགས་ལགས། ཨ་ནི་དགོན་སྡེ་གྲྭ་ཚང་ལབ་དུས་སྐབས་ལ་མི་མང་པོ་ཅིག་གིས་ཅིག་མཉམ་དུ་ཅ་ལག་དེ་འདྲ་མཉམ་དུ་བེད་སྤྱོད་གཏང་གི་ཡོད་ན་འགོས་ཡས་ཀྱི་དེ་ཁྱབ་ཆེ་བ་རུ་ཆགས་འགྲོ་གི་ཡོད་ཀྱི་རེད་ལ། ད་ཅིག་ཅ་ལག་དང་ཅིག་ནམ་རྒྱུན་དེ་འདྲ་ཅིག་དང་ནི་དུག་ལོག་དང་ཨ་ཅོ་དང་ཁ་ལག་དང་དེ་འདྲ་ནི་སྤྱིར་བཏང་འགོས་ཀྱི་མ་རེད། ཧེ་པ་ཊའི་ཊི་སི། ལགས་ལགས་ལགས། ཡིན་ནའི་ཧེ་པ་ཊའི་ཊི་སི་དེ་འགོས་ལས་སླ་བོ་ཡོད་རེད། ཧེ་པ་ཊའི་ཊི་སི་འབུ་གི་ཁྱད་ཆོས་ག་རེ་ཡོད་ལབ་ན་ཧེ་པ་ཊའི་ཊི་སི་གི་འབུ་གི་ཁྲག་ཅིག་ད་རིང་འདིར་ཟ་སོང་ན་ཁོ་ཧེ་པ་ཊའི་ཊི་སི་ཨེ་ལས་ཁོ་ལྡབ་100་འགོས་ལས་སླ་འདུག་ལགས་ལགས། ལགས་སོ། ཨ་ནི་འདི་འབུ་འདི་ཕྱི་ལོགས་ལ་ཉི་མ་7་ལས་མང་བ་ནད་འབུ་འདི་བྷའི་ར་སི་འདི་གནས་ཐུབ་འདུག་འགོས་ལས་སླ་བོ་ཡོད་རེད། ཡིན་ན་ཡང་ད་ལྟ་ཅིག་འཛིན་གྲྭ་གཅིག་ནང་ལོགས་དང་ཁྱིམ་ཚང་གཅིག་ནང་ལོགས་དང་ཨ་ནི་ཅིག་གི་སློབ་གྲྭ་གཅིག་ནང་ལོགས་དང་ཨ་ནི་ཅིག་དགོན་སྡེ་ཁག་གཅིག་ནང་ལོགས་ལ་ཅིག་དུག་ལོག་དང་དེ་འདྲས་ཀྱི་ཐོག་ནས་ ཞེ་དྲག་མེད་པ་བྱས། རྩ་བ་ནས་འགོས་མ་རེད་ལབ་ཞུ་ཡིན། ལགས་ལགས། མི་སྒེར་དགའ་ལྡན་བྱང་རྩེ་སྨན་ཁང་གི་ངོས་ནས་ད་མཆིན་པའི་གཉན་ཚད་རང་དང་འབྲེལ་བའི་གི་དམིགས་བསལ་ལས་འཆར་ཞིག་དབུ་འཛུགས་གནང་འདུག་བ། ཕལ་ཆེར་སྨན་བཅོས་དང་འབྲེལ་ནས་ཡིན་ས་རེད། འོ་འདི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ད་ང་ཚོ་འདི་ལས་འཆར་འདི་ད་སྤྱིར་བཏང་ད་ཅིག་གི་འཛིན་སྐྱོང་གི་རྒྱབ་སྐྱོར་ཤུགས་ཆེ་པོ་ཞིག་གནང་ཡོད་རེད། ལགས། ཨ་ནི་ལས་བྱེད་ཚོས་རྒྱབ་སྐྱོར་ཤུགས་ཆེ་པོ་བྱས་བྱས་ད་ལྟ་ང་ཚོ་ལས་འགུལ་འདི་སྤེལ་ནས་ལོ་5་6་འདུག་ད་ལྟ། ལགས་སོ། ཨ་ནི་འདི་ནང་ལོགས་ལ་ད་ཅིག་ངས་ཞུས་ཡིན། ནད་པ་519་བྱས། ཨ་ནི་འདི་ནང་ལོགས་ལ་ཨ་ནི་སྨན་བཅོས་བྱེད་བཞིན་པ་མཆིན་པ་ལ་དཀའ་ངལ་འཕྲད་བསྡད་པ་བརྒྱ་ཆ་མི་126་བྱས་བྱས། ཨ་ནི་ད་ལྟ་ད་འདི་འདི་འདྲས་རེད། ང་རང་ཚོ་གྲྭ་ཚང་གཅིག་པོ་ཆེད་དུ་མ་རེད། ཆ་ཚང་ཆེད་དུ་སུ་ཡིན་ན་རྒྱ་གར་ནད་པ་ཡིན་ན་རེད། བོད་པ་ནད་པ་ཡིན་ན་རེད། ཕྱི་ལོགས་ནས་སླེབས་ན་ཆ་ཚང་ཆེད་དུ་ད་ལགས་སོ། འདིའི་ལས་འགུལ་འདི་འགྲོ་བསྡད་ཡོད་རེད། ལགས་སོ། ཨ་ནི་ད་འདིའི་ལས་འགུལ་འདི་གི་ད་ཅིག་གཙོ་བོ་དེ་ད་ཅིག་ཧེ་པ་ཊའི་ཊི་སི་གི་བརྟག་དཔྱད་དང་ཧེ་པ་ཊའི་ཊི་སི་གི་སྨན་དེ་ཚོ་གོང་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ང་ཚོས་གང་ཐུབ་ཐུབ་ཅིག་གོང་དུ་ད་ནད་པ་གི་ད་ཅིག་སྤྲད་ཐུབ་ཡ་ཅིག་ཡོད་རེད་བ། དེ་བྱས་ད་ཨ་ནི་ད་བརྟག་དཔྱད་ལ་ད་ཅིག་རིན་པ་མང་པོ་ཞེ་པོ་རེད། ད་རིན་པ་ཆ་མང་ཆེ་བ་ཅིག་ང་རང་ཚོས་སྨན་ཁང་རང་ལ་བྱེད་ཡ་གི་ད་ཐབས་ཤེས་ཅིག་བྱེད་བསྡད་ཡོད་རེད་ལགས་ན། ད་ལས་གཞི་དེ་མ་འོངས་པ་ཡང་རྒྱ་ཆེ་རུ་བཏང་ཡ་དང་དེ་ནང་ལོགས་ལ་ཡ་ཆ་རྐྱེན་དམིགས་བསལ་ཐོལ་པ་བཅོ་ཡ་དེ་འདྲ་གི་འཆར་གཞི་ཡོད་ན་ལགས། ད་དེ་འདི་འདྲ་རེད་ཤག་ད་ང་ཚོ་ད་ལྟ་དཀའ་ངལ་ཤུགས་ཆེན་པོ་ཆེ་ཤོས་འཕྲད་ཡ་དེ་ད་ལྟ་བརྟག་དཔྱད་ཀྱི་རིམ་པ་ནང་ལོགས་ནས་ད་ཧེ་པ་ཊའི་ཊི་སི་གི་འབུ་གི་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད་བ། འབུ་གྲངས་དེ་འབུ་གི་གྲངས་ཀ་དེ་བརྟག་དཔྱད་བྱེད། འབུ་ལ་དབྱེ་བ་ཡོད་རེད་ཡང་ཁོ་རང་ནང་ལོགས་ལ། འབུ་ལ་དབྱེ་བ་དང་ཨ་ནི་ཡང་ཅིག་ཀེན་སར་གྱི་རྫས་དེ་འདྲ་ཁྲག་ནང་ལ་ཡོད་མེད་ལྟ་ཡ་དང་དེ་ཚོ་དེ་གི་བརྟག་དཔྱད་དེ་བརྟག་དཔྱད་ཤུགས་ཧང་སང་ཡ་གོང་ཆེན་པོ་རེད་ཤག་རེད་རེད། དེང་སང་བརྟག་དཔྱད་བྱེད་ག་འགྲོ་ན་སྒོར་མོ་ཁྲི་ཁ་ཤས་ཤིག་ད་འགྲོ་གི་འདུག་ཨ་ལ། ལགས་ལགས། ཕྱི་ལོགས་ལ་འགྲོ་ན་དཔེ་ཧང་སང་ཡ་གོང་ཆེན་པོ་རེད། ལགས་ལགས། ད་འདི་གི་ད་ང་ཚོ་ནད་པ་དེ་འདྲ་མང་པོ་ཡོད་རེད། ཨ་ནི་བོད་པ་སྤྱི་ཚོགས་གཞན་དག་ནང་ལོགས་ནད་པ་དེ་འདྲ་མང་པོ་ཡོད་རེད། མང་པོ་ཞིག་གིས་སྨན་བཅོས་བྱེད་སྙིང་བྲོད་ན་ཁོ་བརྟག་དཔྱད་དེ་གོང་ཆེ་བ་ཡིན་པ་སོང་ཙང་ཁོ་བྱེད་ཐུབ་ཀྱི་མི་འདུག་ད་ང་ཚོའི་ལས་འགུལ་གྱི་ད་ཅིག་སྤྱིར་བཏང་ད་འཛིན་སྐྱོང་གི་རྒྱབ་སྐྱོར་ཤུགས་ཆེ་པོ་བྱེད། ཨ་ནི་ཡང་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡོད་རེད་མང་པོ། ད་ཅིག་གི་དེའི་ཐོག་ནས་ད་ལྟ་ང་ཚོས་ཀྱི་ད་ཅིག་ཕར་སྨན་ཁང་འདི་ནང་ལོགས་ལ་བརྟག་དཔྱད་བྱེད་དུ་འབུ་གི་གྲངས་ཀ་འབུ་གི་དབྱེ་བ་ཀེན་སར་ཡོད་མེད་ལྟ་ཡ་བྱེད་དུ་ད་ལྟ་དམིགས་བསལ་གྱི་ལེབ་ལབ་རེད་བ། བརྟག་དཔྱད་ཁང་ཅིག་བཙུགས་ཡ་གི་ད་འཆར་གཞི་ཡོད་རེད་ད་དེ། འཆར་གཞི་དེ་ད་ག་ཚོད་བར་དུ་ཚར་ཡ་གི་རེ་བ་གནང་གི་ཡོད་ན་ལགས། ད་དེ་ད་འདི་ལོ་ནང་ལ་ཕལ་ཆེར་ཚར་གི་རེད་དྲན་གི་འདུག་ལགས། ལགས་སོ། ད་འདི་བྱེད་ཐུབ་ན་ཧང་སང་ཡ་གི་ད་ང་རང་ཚོ་སྨན་ཁང་གཅིག་པུ་མེད་པ། ཕན་ཐོགས་ཆེན་པོ་ཞེ་པོ་ཡོང་ས་རེད། མི་མང་ཡོངས་ལ་ད་ཅིག་ས་ཆ་གཞན་དག་ཚོ་ལ་ཡང་ད་ང་ཚོ་གི་དེ་མཐུན་འགྱུར་དེ་སྤྲད་ཐུབ་ཡ་གི་རེ་བ་ཤུགས་ཆེན་པོ་ཡོད་ཞུ་ཡ་ཡིན། ད་ཨེམ་ཆི་ལགས་གསུངས་པ་ནང་བཞིན། ཨེམ་ཆི་ལགས་མ་གི་སྨན་ཁང་ལ་ཡ་ད་མཆིན་པའི་གཉན་ཚད་ཀྱི་ནད་གཞི་ཕོག་མཁན་དང་མི་ད་ཐད་ཀར་གྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ་ལགས། ཨེམ་ཆི་ལགས་ཀྱི་ངོས་ནས་ད་ནད་གཞི་དེ་སྙུང་མཁན་གྱི་ཁྲོད་ལ་ཡ་ད་ནད་གཞི་དེ་ལ་གདོང་ལེན་གནང་ཕྱོགས་ཐད་ལ་ཡ་དཀའ་ངལ་འདྲ་བོ་འདྲ་ག་རེ་གཟིགས་ཀྱི་འདུག་ད་ན་ཚ་དང་འབྲེལ་བའི་ད་དཀའ་ངལ་དེ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་དེ་ལ། ད་ན་ཚ་དེ་ད་མཆིན་པ་ཁོ་རང་ཡང་རང་བཞིན་དེ་འདྲ་རེད། མཆིན་པ་ང་ད་ན་ཚ་དེ་ནད་འབུ་དེ་གི་ད་ཅིག་ལྟེ་བ་དང་མཆིན་པ་འདི་ལ་གཉན་ཁ་ཆེ། མཆིན་པ་དེ་ཨ་ནི་མཁྲེགས་པོ་ཆགས། མཆིན་པ་དེ་འཕྲོ་བརླག་འགྲོ། ཨ་ནི་མཆིན་པ་དེ་ལ་ཀེན་སར་ཆགས་ཀྱི་ཡོད་རེད། ད་ང་ཚོ་གི་མཆིན་པ་གི་རང་བཞིན་དེ་ག་འདྲས་ཆགས་བསྡད་ཀྱི་འདུག་ལབ་ན། ཁོ་མཆིན་པ་དེ་དཔེ་འཕྲོ་བརླག་འགྲོ་ན་མ་གཏོགས་ནད་རྟགས་སྟོན་གྱི་མི་འདུག་བ། ད་ང་ཚོ་ནམ་རྒྱུན་ནས་དཔེ་མཚོན་ཞིག་བཞག་གོ། ད་མཆིན་པ་དེ་ང་ཚོ་མཆིན་པ་དེ་བོང་གུ་འདྲ་བོ་ཞིག་ལ་བཞག་གི་འདུག་ད་ཅིག་བོང་གུ་དེ་ལ་ལས་ཀ་ག་ཚོད་བསྐུལ་ནས་ཁོ་བྱེད་བསྡད་རེད་བ། ལས་ཀ་བྱེད་བྱེད་ད་ཁོ་ཉི་མ་གཅིག་ཁོ་བོང་གུ་དེ་དཀའ་ལས་ཁག་སོང་མེད་ལབ་ན་ཁོ་ལས་ཀ་བྱེད་མ་ཐུབ་ཡ་ཆགས་འགྲོ་ལ། གཞན་དག་གི་དབང་པོ་གཞན་དག་དེ་ཚོ་ཞི་མི་འདྲ་བོ་ཏོག་ཙམ་མ་འགྲིག་ན་སྐད་རྒྱག་གི་འདུག་མཆིན་པ་དེ་སྐད་རྒྱག་གི་ཡོད་མ་རེད་ད། དེའི་ཐོག་ནས་ད་ཅིག་མཆིན་པ་ལ་གཉན་ཁ་ཡོད་ན་ཧ་མ་གོ་ཡ། ནད་རྟགས་མ་ཐོན་ཡ། ནད་རྟགས་ཐོན་གི་མེད་པ་སོང་ཙང་ནད་པ་ཚོ་ཅིག་དམིགས་བསལ་གྱི་དོ་སྣང་ཧེ་པ་ཊའི་ཊིས་ཡོད་པ་ཧ་གོ་གི་ཡོད་ན་བསྟེན་ག་མ་འགྲོ་ཡ་དང་། ཨ་ནི་ཅིག་བསྟེན་ག་འགྲོ་དུས་ག་ལ་དཔེ་ཕྱི་དྲགས་ཡོད་པ། མཆིན་པ་ནང་ལོགས་འཕྲོ་བརླག་འགྲོ་ཚར་བ། ཨ་ནི་མཆིན་པ་ནང་ལོགས་སྐྲན་སྐྱེས་ཚར་ནས་ཀེན་སར་ཆགས་ན་མ་གཏོགས་ཧ་གོ་གི་མང་ཆེ་ཅིག་90%་ལྷག་ཅིག་ད་འདི་དཀའ་ངལ་ན་ཚ་དང་འབྲེལ་བ་དཀའ་ངལ་ཤུགས་ཆེ་ཤོས་ཤིག་འདི་རེད། ཡང་དཀའ་ངལ་ཤུགས་ཆེ་ཤོས་གཉིས་པ་དེ་འདི་འདྲ་རེད་ཤག་ད་ང་ཚོ་བོད་ཀྱི་རིགས་རྒྱུད་འདི་ནང་ལོགས་ལ་ད་ཁོ་ཚོས་ཞིབ་འཇུག་བྱས་ཤག་རྒྱ་མི་ནང་ལོགས་ལ། འབུ་ལ་ཡང་ཁོ་འདི་ནང་ལོགས་ལ་ནད་འབུ་འདི་བྷའི་ར་སི་འདི་ལ་དབྱེ་བ་དཔེ་མང་པོ་ཡོད་ས་རེད། ཇི་ནོ་ཊའིབ་ལབ་རེད། ད་ཇི་ནོ་ཊའིབ་ནང་ལོགས་ལ་ད་ཅིག་ཛ་དྲག་གི་ཇི་ནོ་ཊའིབ་C་ལབ་ཡ་ཅིག་རེད། དེ་ང་རང་ཚོའི་མི་རིགས་ནང་འདུག་ལབ་ཀྱི་འདུག་དེ་གི་བརྒྱུད་ནས་ང་རང་ཚོ་ཅིག་མཆིན་པ་འབུ་དེ་གི་མཆིན་པ་འཕྲོ་བརླག་བཏང་ཡ་དང་མཆིན་པ་ལ་ཀེན་སར་ཆགས་ཡ་དང་དེ་ནད་འབུ་འདི་ཛ་དྲག་དེ་ང་ཚོ་ཡོད་པ་སོང་ཙང་དེ་ཡང་ང་རང་ཚོ་དམིགས་བསལ་གྱི་དཀའ་ངལ་ཤུགས་ཆེ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དེ་བྱས་ད་ནད་པ་འདི་ཚོ་སྤྱིར་བཏང་ན་གི་ཡོད་མ་རེད། ནད་རྟགས་ཡོད་མ་རེད་མ་སྟོན་ཡ་ཅིག་གཉིས་པ་དེ་ད་ང་རང་ཚོའི་མི་རིགས་དང་ཅིག་འབྲེལ་བ་ཡོད་པའི་ད་ཚོའི་ནད་འབུ་ཛ་དྲག་པ་དེ་ཡོད་པ་བྱས། ཨ་ནི་གསུམ་པ་དེ་འདི་རེད་ཤག་ད་བརྟག་དཔྱད་དང་སྨན་བཅོས་དེ་གོང་ཆེ་བ་འདྲ་བ་དཀའ་ངལ་གྱི། ད་འདི་དཀའ་ངལ་ཤུགས་ཆེན་པོ་རེད། དཀའ་ངལ་ཆེན་པོ་ཞིག་རེད། ཨ་ནི་མང་ཆེ་གི་ཧེ་པ་ཊའི་ཊིས་B་ལ་སྨན་བཅོས་ཡོད་མ་རེད། དེང་དུས་ཀྱི་སྨན་བཅོས་ཡོད་མ་རེད་ལབ་ཡ་གི་ད་ཡང་དེ་དཔེ་མང་པོ་འདུག་ད་འདི་དཀའ་ངལ་ཞེ་པོ་ཞིག་རེད། ད་གོ་རྟོགས་མེད་པའི་དཀའ་ངལ་དེ། སྨན་བཅོས་ཡོད་རེད། ད་ཁྱོར་ཡོད་མ་རེད་ལབ་པ་རེད། ད་གཙང་སྦྲ་འགྲོས་དེ་ད་ལྟ་ཡོད་མ་རེད། ད་མ་འོངས་པ་ཡོང་སྲིད་པ་རེད་བ། ཡིན་ན་ཡང་ད་ལྟ་དངོས་གནས་ཧང་སང་ཡ་གི་སྨན་བཅོས་ཡག་པོ་ཡོད་རེད། འབུ་དེ་གྲངས་ཀ་མར་བཅག་ཡ། འབུ་དེ་ལ་ཤུགས་ཆུང་རུ་བཏང་ཡ། ཨ་ནི་མཆིན་པ་ཅིག་འཕྲོ་བརླག་འགྲོ་ཡོད་ན་ཅིག་མཆིན་པ་དེ་ཡང་བསྐྱར་དུ་གསོ་ཡ་དང་དེ་འདྲའི་གི་ཐོག་ནས་སྨན་བཅོས་མང་པོ་ཞིག་རིམ་པ་མང་པོ་ཡོད་རེད། ད་ང་རང་ཚོའི་གི་བཙན་བྱོལ་གི་སྤྱི་ཚོགས་དེ་ཅིག་འགྲོ་བསྡད་ཡ་གི་སྤྱི་ཚོགས་ཅིག་རེད། ད་ད་རེས་ང་ཕར་མོན་གྷོར་ཡོད་ན་ད་ང་ཉི་མ་ཁ་ཤས་དེར་སླེབས་ཚར་རེད་བ། ཨ་ནི་ཅིག་མི་ཅིག་ད་རིང་འདིར་རྒྱ་གར་དེ་ནས་ཕར་ནིའུ་ཡོག་སླེབས་ཚར། རེད། ཚོང་རྒྱག་མཁན་དེ་ཚོ་ཞེ་པོ་འགྲོ་གི་རེད། ཅ་ལག་སྟོན་ག་འགྲོ། སྐྱེལ་ག་འགྲོ། ཡང་ཚོང་དེ་བྱེད་ག་འགྲོ། ལགས། འདི་གི་ད་ན་ཚ་འདི་ད་ང་ཚོ་ཕོ་ལོ་ཨབ་ལབ་ཀྱི་རེད། བརྟག་དཔྱད་བྱེད་ཡ་དང་སྨན་བཅོས་བྱེད་ཡ་ལ་ཨ་ནི་ཅིག་དགོས་ཡ་ལས་སླ་ཡ་དེ་ཡང་ང་ཚོ་སྤྱི་ཚོགས་ནང་ལ་དམིགས་བསལ་གྱི་འདི་རེད་ཤག་གལ་ཆེ་ཅིག་དེ་གི་ད་ཅིག་གང་ཡར་མར་ཅིག་འགྲོ་བསྡད་དུས་ག་ལ་ཡང་ན་ཚ་སྨན་བཅོས་བྱེད་ཡ་ལ་ཡང་དཀའ་ངལ་དང་ན་ཚ་ཡང་ཁྱབ་སྤེལ་མང་ང་འགྲོ་ཡ་དང་འདི་འདྲས་ཀྱི་ཐོག་ནས་ཅིག་འདུག་དེ་ཡང་ང་ཚོ་ཡང་གཞན་དག་དམིགས་བསལ་གྱི་དཀའ་ངལ་ཞིག་ག་རེ་འདུག་ལབ་ན། ད་ང་རང་ཚོ་རྒྱ་གར་སྤྱི་ཚོགས་ནང་བསྡད་ཡོད་རེད་བ། དེ་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་ཡོང་དུས་རྒྱ་གར་ནང་ལོགས་ལ་ཧེ་པ་ཊའི་ཊིས་དཔེ་ཉུང་ཉུང་རེད། དེ་ཡིན་པ་སོང་ཙང་ད་ང་ཚོ་ནད་པ་མང་ཆེ་སྟོན་ས་ག་པར་རེད། པ་རའི་ཝེ་ཊི་སྨན་ཁང་ཅིག་སྒེར་གྱི་སྨན་ཁང་ཆུང་ཆུང་དེ་འདྲས་དེ་ནང་སྟོན་འདུག་ད། ད་ཁོང་ཚོ་གི་ཨེམ་ཆི་ད་མཆིན་པའི་གི་གཉན་ཚད་ཀྱི་ཨེམ་ཆི་རེད་ལབ་ཡོད་རེད། ཧེ་པ་ཊོ་ལོ་ཇིསི་དེ་འདྲས་ད་སྐད་གྲགས་ཆེན་པོ་དེ་འདྲས་ཡིན་ལབ་ཡོད་རེད། ཡིན་ནའང་ཁོ་རང་ཚོ་གི་ད་ཅིག་ན་ཚ་ཐོག་ལ་ཉམས་མྱོང་དང་དེ་འདྲའི་ཐོག་ལ་ཧང་སང་ཡ་གི་ད་ཅིག་རྟག་པར་ནད་པ་ལྟ་གི་མེད་པ་སོང་ཙང་ཡང་ཅིག་དེ་འདྲའི་གི་དཀའ་ངལ་འཕྲད་པ་ད་ཡང་ཁོ་རང་ཚོ་ཚོང་ཤུགས་ཆེན་པོ་འབྲེལ་བ་ཡོད་རེད་བ། དེའི་གི་ཐོག་ནས་ཡང་ཅིག་ནད་པ་ལ་དཀའ་ངལ་འཕྲད་ཡ་ད་དེའི་ཐོག་ལ་དེ་འདྲའི་གི་དཀའ་ངལ་ཡང་ཅིག་ན་ཚ་དང་འབྲེལ་བའི་ཧེ་པ་ཊའི་ཊིས་B་དང་འབྲེལ་བའི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ལགས། ཁ་ཤས་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱེད་དུས་འབུ་འདུག་ཡང་ཨ་ད་མཆིན་པའི་གཉན་ཚད་ཀྱི་ན་ཚ་མི་འདུག་ལབ་ཀྱི་ཡོད། འོན་ཏེ་ཨ་ད་ཕལ་ཆེར་ཌོག་ཊར་ལགས་གསུང་ཡས་འདྲ་བོ་འབུ་དེ་སྤྱིར་བཏང་ནས་ཚང་མ་ནང་ལ་ཡོད་བསྡད་པ་ཅིག་བྱས། ད་འདི་གྲངས་ཀ་མང་ཉུང་ཁྱད་པར་འགྲོ་གི་ཡོད་ཀྱི་རེད་ལ། ལགས་ལགས། ད་འདི་ལ་དབྱེ་བ་དཔེ་མང་པོ་ཡོད་ས་རེད་དེ། ལགས་ལགས། དེ་ཅིག་རིམ་པ་མང་པོ་ཞིག་བཞག་དགོས་རེད་ང་ཚོ། ནད་འབུ་དེ་ཡོད་པ་བྱས། ནད་འབུ་དེ་གིས་མཆིན་པ་ལ་གཉན་ཁ་གནོད་སྐྱེལ་མ་ཐུབ་ཡ་བྱས། རིགས་གཅིག་དེ་ཡོད། རིགས་གཅིག་ཡང་ནད་འབུ་དེ་ཡོད་པ་བྱས། གྲངས་ཀ་མང་པོ་བྱས། མཆིན་པ་ལ་གནོད་སྐྱེལ་ཡོད་པ། གཉན་ཁ་ཡོད་པ། རིགས་གཅིག་ནི་ནད་འབུ་དེ་གིས་མཆིན་པ་ལ་འཕྲོ་བརླག་བཏང་ཡོད་པ། ད་རིགས་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ནས་ཅིག་སྨན་བཅོས་བྱེད་སྟངས་དེ་ཡང་ཁོ་ནད་པ་ལ་དཔག་པའི་ཡང་སྨན་བཅོས་བྱེད་ཡ་དེ་འདྲ་གི་ལོགས་ཀ་ལོགས་ཀ་རེད་ཤག་ལགས་སོ། དེ་ནས་སྤྱིར་བཏང་ནས་ད་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་ལ་ཡ་ད་བརྟག་དཔྱད་ག་རེ་ག་རེ་ཡོད་རེད། ནད་གཞི་དེ་ཐོན་པ་ཡིན་ན་ཨ་ནི་ཐོན་པ་བྱས་འདི་ནང་ལོགས་ནས་ཛ་དྲག་པོ་དང་འདྲ་ཡིན་པ་ཡིན་ན་ཡང་སྨན་བཅོས་ག་རེ་ག་རེ་ཡོད་རེད་ད་ལྟའི་ཆ་ལ། ད་ཅིག་བརྟག་དཔྱད་ཀྱི་རིམ་པ་དཔེ་མང་པོ་ཡོད་རེད། ད་བརྟག་དཔྱད་ཀྱི་རིམ་པ་ནང་ལོགས་ལ་ད་ལྟ་དང་པོ་དེ་ད་ཧེ་པ་ཊའི་ཊིས་མི་གཅིག་ལ་ཡོད་མེད་ལྟ་ཡ་ཅིག་བྱས། ཨ་ནི་གཉིས་པ་དེ་ལ་ཧེ་པ་ཊའི་ཊིས་ཡོད་ན། ཨ་ནི་ཅིག་མཆིན་པ་དེ་ག་འདྲས་བསྡད་ཡོད་མེད། མཆིན་པ་གི་བྱེད་ལས་རེད་བ། ལི་ཝར་ཕང་ཤན། མཆིན་པའི་བྱེད་ལས་ག་འདྲས་འདུག་ཨ་ནི་མཆིན་པའི་ནང་ལ་གཉན་ཁ་ཡོད་མེད་ལྟ་ཡ་ཁྲག་གི་བརྒྱུད་ནས། ཨ་ནི་མཆིན་པ་དེ་ནད་འབུ་དེ་ཡོད་ན་ནད་འབུ་དེ་གྲངས་ཀ་མང་ལོས་ཡོད་མེད་ལྟ་ཡ། ཨ་ནི་འདི་ཚང་མ་ཁྲག་གི་བརྒྱུད་ནས་རེད། ཨ་ནི་ཡང་ཅིག་མཆིན་པ་ནང་ལོགས་ཁྲག་གི་བརྒྱུད་ནས་ཡང་མཆིན་པ་དེ་ལ་ཀེན་སར་ཕོག་ཡ་གི་དོགས་པ་འདུག་མི་འདུག་རྫས་ཀྱི་བརྟག་དཔྱད། ཨ་ནི་དམིགས་བསལ་གྱི་ཨལ་ཊ་སའུན་ཌི་བྱས་བྱས་མཆིན་པ་ སྐྲངས་ཡོད་མེད། མཆིན་པ་ལ་གཉན་ཁ་ཡོད་མེད། མཆིན་པ་ཁྲག་གློད་ཡོད་མེད། ཨ་ནི་ནང་ལོགས་གྲོད་ཁོག་ནང་ལོགས་དང་མཆིན་པའི་རྐྱེན་བྱས་ཡང་རྩ་གཞན་དག་དེ་ཚོ་སྐྲངས་ཡོད་མེད་དང་ཆུ་བསགས་ཡོད་མེད་དང་དེ་འདྲའི་ཨལ་ཊ་སའུན་ཌི་བརྒྱུད་བྱས་བརྟག་དཔྱད་བྱེད་ཡ་དང་། ཨ་ནི་ད་དེང་སང་ཉེ་ཆར་དམིགས་བསལ་གྱི་ད་ཅིག་འཕྲུལ་ཆས་ཀྱི་བེད་སྤྱོད་གློག་ཀླད་བེད་སྤྱོད་བྱས་བྱས་ད་མཆིན་པ་ཁོ་རང་ཁྲག་གློད་དང་མཆིན་པ་གི་ནང་ལོགས་སེལ་དེ་ཚོ་ག་འདྲས་བསྡད་འདུག་ལབ་ཕའི་བྷོ་སི་ཀེན་དང་དེ་འདྲས་ཀྱི་ད་བརྟག་དཔྱད་ད་ཅིག་མུ་མཐུད་ནས་ཡར་རྒྱས་འགྲོ་བསྡད་ཡོད་རེད། བརྟག་དཔྱད་མང་པོ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྨན་ལ་རིམ་པ་དཔེ་མང་པོ་ཡོད་རེད་ད་དེང་སང་། ད་སྨན་དེ་ད་ཡག་ཅིག་ལ་ད་སྨན་གྱི་དང་ད་བརྟག་དཔྱད་དེ་ཚོ་རིམ་པ་དེ་ཚོ་ད་རྒྱ་གར་ནང་ལ་དེ་མར་ཆགས་ཀྱི་འདུག་ད་སྨན་ལ་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་ད་དེ་སྨན་དེ་ག་སུ་ལ་འགོ་བཙུགས་འདུག་མི་འདུག་ཡང་ཁོ་ནད་པ་དེ་དང་ན་ཚ་དེ་ལ་རག་ལས་ཀྱི་རེད་བ། སྨན་དེ་ཚོ་ད་དེང་སང་ཅིག་རྒྱ་གར་ནང་ལོགས་ལ་ཆ་བཞག་ན། སྨན་གྱི་རིམ་པ་དང་པོ་དེ་ཚོ་གི་ཉུང་མཐའ་ལ་སྒོར་མོ་ཟླ་བ་གཅིག་མཆོད་ན་ར་ད་ཉུང་མཐའ་ལ་བརྩིས་ན་ར་ཕྱེད་ཆ་ཆ་ཚང་སྤྲད་ནས་སྒོར་མོ་650་ལ་ཟླ་བ་གཅིག་ལ་བཏང་ཐུབ་ཡ་དང་། ད་སྨན་གྱི་རིམ་པ་གསུམ་པ་སྨན་གྱི་རིམ་པ་བཞི་པ་ད་གོང་ཆེ་ཚོ་བཏང་ན་ད་ཉུང་མཐའ་ལ་སྒོར་མོ་1500་ཟླ་བ་གཅིག་ལ། གཅིག་ལ་ཕྱིན། དེ་ད་དེ་ཉུང་མཐའ་བརྩི་གི་ཡོད་རེད། ལགས་སེ། ལགས་སེ། ཨ་ནི་ད་འདི་སྔོན་ལ་ཨེམ་ཆི་ལགས་ཀྱིས་གསུངས་སོང་ད། ད་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་ད་སྤྱིར་བཏང་ནས་ང་རང་ཚོ་ད་ལྟ་བར་དུ་གོ་རྟོགས་ཡོད་པའི་ནང་ལོགས་ལ་འགོས་ཡས་དེ་ད་ཁྲག་གི་བརྒྱུད་ནས་གཅིག་བྱས། ད་ང་ཚོ་ཁབ་དང་ད་དེ་འདྲའི་གྲི་ད་འདྲ་སྐྲ་བཞར་ཡས་ཀྱི་གྲི་དེ་ཚོ་གཅིག་པ་གཅིག་པ་བེད་སྤྱོད་བཏང་ན་དེ་འདྲའི་བརྒྱུད་ནས་གཅིག་བྱས། ཨ་ནི་ད་ལུས་འབྲེལ་བརྒྱུད་ནས་འགོས་ཡས་ད་དེ་ཚོ་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད་བ། ད་ཨ་ནི་ད་ང་རང་ཚོ་ད་ངོ་ཤེས་པའི་ནང་ལོགས་ལ་ཡང་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ལབ་ན། ད་སྔོན་མ་སྤུ་གུ་གཅིག་སྐྱེས་ཚར་བ་འདི་གཞུག་ལ་ད་ད་ལྟ་ཁོ་རང་གཉིས་ནས་བཟའ་ཚང་གཉིས་ནང་ནས་གཅིག་ལ་མཆིན་པའི་གཉན་ཚད་ཐོན་ཤག་ད་སྤུ་གུ་གཉིས་པ་སྐྱེས་ན་འོ་འདི་ལ་ཡོང་གི་རེད་ལབ་ཁོ་རང་ཚོ་སྤུ་གུ་ཁོ་རང་མ་སྐྱེས་ནས་བསྡད་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ལ། འདི་ལ་དུ་སྤྱིར་བཏང་ནད་གཞི་དེ་ད་ལུས་འབྲེལ་བརྒྱུད་ནས་གལ་སྲིད་ད་བཟའ་ཚང་གཉིས་ནས་གཅིག་ལ་ཕོག་ཡོད་ན་ཨ་ནི་གཞན་པ་དེ་ལ་འགོས་ཡ་ལས་སླ་པོ་རེད། ཡང་མ་འགོས་པ་ག་འདྲས་གནང་ཡ་ཡོད་རེད། ཨ་ནི་གལ་སྲིད་ད་ཨ་མ་དེ་ལ་ཁབ་རྒྱག་ཡོད་ན་ཁབ་རྒྱག་པ་ཡིན་ནའི་འགོས་ཀྱི་རེད། ཕར་ཕྱོགས་དེ་ནད་པ་ཡིན་ན། ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་བདེན་པ་མིན་པའི་མིཐ་ལབ་འདུག་ཨ། བདེན་པ་དངོས་གནས་མིན་པ་གི་ད་ཅིག་སྐད་ཆ་མང་པོ་ཞིག་གླེང་སློང་མང་པོ་ཞིག་ཡོང་གི་རེད། ད་ན་ཚ་དེ་འདྲ་བ་ད་ཅིག་འདྲ་མི་འདྲ་ལབ་འདུག་རེད། མང་ཆེ་ཨེམ་ཆི་ལ་མ་ཉན་བྱས་ཁྱིམ་མཚེས་ལ་མང་བ་ཉན་གི་རེད། གྲོགས་མོ་ལ་མང་བ་ཉན་གི་རེད། ད་དེ་འདྲའི་གི་ཐོག་ནས་བྱུང་རྒྱུ་ཅིག་རེད། ད་དེ་སྐད་ཆ་དེ། ལགས་སེ། སྤྱིར་བཏང་བྱས་ན་དེ་ཧེ་པ་ཊའི་ཊིས་ལབ་དེ་དེ་འདྲ་རེད། ད་ད་ལྟ་ཧེ་པ་ཊའི་ཊིས་ཐོག་ལ་ཡག་ཤོས་དེ་ད་ལྟ་རྩ་མེད་བྱེད་ཡ་ཡག་ཤོས་མ་འགོས་ཡ་ཡག་ཤོས་དེ་ད་ལྟ་ཁབ་གསུམ་སྐྱོན་ཡ་ཞིག་འདུག་བ། ལགས་ལགས། ད་རེས་ང་ལ་ཁབ་གསུམ་སྐྱོན་ཡོད་ན། ད་ཕལ་ཆེར་ད་ང་ཁབ་གསུམ་བརྒྱབ་ཚར་ཡིན་ན། 90%་ད་ང་པྲོ་ཊེག་ཊེཌ་ད་ཅིག་སྔོན་འགོག་བྱེད་ཐུབ་པ་རེད། ད་གཞན་དག་ནི་མ་འགོས་ཡ། ལགས་ལགས། དེ་བྱེད་བྱེད་ཨ་ནི། ད་ནད་པ་གི་ཕ་འགོས་ཡ་ཡི་གནས་སྟངས་ཆགས་པ་ཡིན་ནའི་ཁོ་རང་ཁབ་དེ་བརྒྱབ་ཡོད་ན་དེ་གི་ད་སྲུང་ཐུབ་ཀྱི་རེད། 90%་ལགས་ལགས། ལགས་སེ། ཨ་ནི་ད་ཅིག་བཟའ་ཚང་གཉིས་བར་ལ་ད་དེང་སང་བཟའ་ཚང་གཅིག་ལ་ཡོད་པ་བྱེད། བཟའ་ཚང་གཅིག་ལ་མེད་པ་བྱེད་ན། ཨ་ནི་ཅིག་མེད་པ་འདི་ལ་ཁབ་སྐྱོན། ཨ་ནི་ཁབ་སྐྱོན་ཚར་དེ་ཁབ་ཀྱི་ནུས་པ་དེ་ཐོན་འདུག་མི་འདུག་ཡང་ཁྲག་བརྟག་དཔྱད་གནང་ཡ་ཡོད་རེད། ལགས་སེ། ད་ཁབ་ཀྱི་ནུས་པ་ཐོན་མེད་ན་ཨ་ནི་ཡང་ཅིག་ཁབ་ཡང་བསྐྱར་རྒྱག་ཡ་དང་། ཡང་ཁབ་ཀྱི་ནུས་པ་མ་ཐོན་མེད་ན་ཨ་ནི་ཁོ་ལ་ཅིག་གཟབ་གཟབ་བྱེད་དགོས་ཡ་དང་། ད་གལ་ཆེ་ཤོས་སྔོན་འགོག་གལ་ཆེ་ཤོས་དེ་ད་ཅིག་བཟའ་ཚང་ནང་མི་ནང་ལ་མ་འགོས་ཡ་དེ། ཁབ་རྒྱག་ཡ་དེ། ཁབ་སྐྱོན་ཡ་དེ་རེད་ཤག་ཨ་ནི་ད་ཡང་དེང་སང་ག་རེ་ཡོད་ལབ་ན། མང་ཆེ་གི་ད་ང་ཚོ་གླེང་སློང་འགྲོ་བསྡད་ཡོད་ར། ང་ཧེ་པ་ཊའི་ཊིས་ཡོད། ཨ་ནི་བུད་མེད་ལ་ཧེ་པ་ཊའི་ཊིས་ཡོད། ཨ་ནི་སྤུ་གུ་སྐྱེ་དུས་ག་ལ་ཧེ་པ་ཊའི་ཊིས་མ་འགོས་ཡ་དེ་སྨན་ཁབ་ཆ་ཚང་རྒྱག་ཡིན། ད་ང་ལ་སྤུ་གུ་ལ་ཁབ་ཧེ་པ་ཊའི་ཊིས་ཡོད་མ་རེད་ལབ་ནས་ལབ་མཁན་མང་པོ་འདུག་ཨ་དེ། ལགས་ལགས། དེ་འདི་ཁབ་དེ་སྐྱོན་ན་ཡིན་གཅིག་མིན་གཅིག་སྐྱོན་དགོས་ཡོད་རེད། ཆུ་ཚོད་24་ནང་ལ་སྐྱོན་དགོས་རེད། ཡིན་ན་ཡང་དེ་100%་དེ་ཁབ་དེ་གི་ན་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ལགས། དེ་ཡིན་པ་སོང་ཙང་བུད་མེད་ཅིག་ལ་ཧེ་པ་ཊའི་ཊིས་བི་ཡོད་པ་ཧ་གོ་གི་ཡོད་ན་ཡིན་གཅིག་མིན་གཅིག་ད་ཅིག་ཧེ་པ་ཊའི་ཊིས་དང་འབྲེལ་བ་ཡོད་པའི་གི་ཨེམ་ཆི་ཅིག་ཆེད་ལས་པ་ཡིན་ན་རེད། ཁོ་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་ཨེམ་ཆི་ཉམས་མྱོང་ཡོད་པའི་ཨེམ་ཆི་ཞིག་ལ་བསྟེན་དགོས་ཡ་དཔེ་གལ་ཆེ་པོ་རེད། དེ་དེང་སང་ང་ཚོ་ད་ཟླ་བ་5་ལ་ཁྲག་ཅིག་བརྟག་དཔྱད་གནང་། དེ་འདི་གི་འབུ་གི་གྲངས་ཀ་དེ་མཐོ་པོ་ཡོད་ན་ཨ་མ་འདི་ལ་སྨན་ཅིག་འགོ་བཙུགས། ཨ་ནི་སྤུ་གུ་འདི་སྐྱེས་ཚར་ཚར་བར་དུ་སྨན་འདི་འབུ་གི་གྲངས་ཀ་དེ་མར། ཨ་ལས་ཨ་མ་འདི་ལ་ཡོད་པ་ནས་སྤུ་གུ་འདི་ལ་མ་འགོས་པ་བྱེད་མ་འགོས་ཆེད་དུ་སྨན་བཏང་ཡ་ཡོད། དེང་སང་སྔོན་མ་མ་བཏང་དགོས་མ། དེང་སང་དེང་དུས་སྨན་བཏང་དགོས་རེད། དེ་འདི་མང་པོ་ཅིག་མཁྱེན་གྱི་མི་འདུག་དེང་སང་། ལགས་ལགས། དེ་ཕལ་ཆེར་གཉན་ནད་རེག་དུག་ལ་འདི་འདྲ་ཡོད་རེད་གསུང་གི་འདུག་ཧེ་པི་ལ་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་རེད། ད་གལ་སྲིད་ནད་གཞི་དེ་ཕོག་ཚར་བ་ཡིན་ན་ཡང་སྔོན་འགོག་ཁབ་དེ་རྒྱག་ནས་ཁྱེད་ཕན་གྱི་མ་རེད། དེ་གས་ཕན་སྨན་བཅོས་རང་བྱེད། སྨན་བཅོས་རང་བྱེད་རེད། བརྟག་དཔྱད་རང་བྱེད་རེད། ལགས། ཡང་ཁ་ཤས་ཨེ་འདྲ་ལབ་འདུག་ད་ཕལ་ཆེར་ང་རང་ཡི་འདི་བྱས་ནས་ཟེར། ཁབ་སྔོན་མ་སྔོན་མ་ཐེངས་མ་གཅིག་རྒྱག་རོགས། ད་རྒྱབ་ནས་ལོ་མང་པོ་ཕྱིན་རོགས། ཐེངས་མ་གཅིག་རྒྱག་ཚར་ན་འགྲིག་གི་རེད། ཡང་འདི་དུས་བཀག་འགྲོ་གི་ཡོད་རེད། འདི་གི་ཕན་ནུས་ནུས་པ་ཉམས་འགྲོ་ཡ་འགྲོ་དེ་འདྲ། ད་འདི་འདི་འདྲ་རེད་ཤག་སྤྱིར་བཏང་གཅིག་ད་ཁབ་གསུམ་རྒྱག་སྐྱོན་ཡོད་ན། ད་མི་900་ཁབ་གསུམ་སྐྱོན་ཡོད་ན་མི་90་ལ་ད་ཕལ་ཆེར་ཁབ་གསུམ་འདི་གི་ད་ཚན་རིག་གི་བརྟག་དཔྱད་ཐོག་ནས་བྱས་ན་ལོ་30་ཞིག་གི་འདང་གི་འདུག་ལགས་ལགས། རྫས་འདི་གི་ནུས་པ་དེ་ཁྲག་ནང་ལ་བརྟག་དཔྱད་བྱས་ན་ཐོན་ཡ་ཡོད་རེད། ལགས་སོ། ནི་བརྒྱ་ཆ་ཁ་ཤས་དེ་ཐོན་ཡ་མེད་ན་ད་ནང་ལོགས་ལ་ཅིག་ཁོ་མེ་མོ་རི་ལབ་ཀྱི་འདུག་ལགས་ལགས། དེ་འདུག་ད་ན་ཚ་དེ་ལ་སྔོན་འགོག་བྱེད་ཡ་གི་མི་ཚེ་གང་ཚང་བསྡད་ཡོད་ལབ་ནི་ དེ་འདྲས་ང་ཚོ་ཤེས་དགོས་རེད། ཚན་རིག་ཐོག་ནས། ལགས་སེ། འདི་ལ་དུས་ད་རྒྱུན་རིང་པོ་ཅིག་ང་བྱེད་ཡོད་རེད། ནི་པ་ར་པ་ར་ལ་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་ལ། ལོ་ད་ཁབ་ཅིག་བསྐྱོན་ཚར་ན་ད་དམིགས་བསལ་གྱི་ནང་མི་ནང་ལོགས་ལ་ཧེ་པ་ཊའི་ཊིས་མེད་པ་བྱས། ཨ་ནི་དམིགས་བསལ་གྱི་ད་ང་ཚོ་འདྲ་བོ་བྱས་ན་སྨན་ཁང་ལ་ལས་ཀ་བྱེད་དགོས་རེད་བ། ནར་སི་དང་ད་ཅིག་ཆེད་ལས་པ་འཕྲོད་བསྟེན་དང་འབྲེལ་བ་ནད་པ་དང་འབྲེལ་བ་གི་ལས་བྱེད་དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་པ་ར་པ་ར་ལ་ཅིག་སྔོན་མ་ཁབ་བསྐྱོན་ཡོད། ཁབ་བསྐྱོན་ཡོད་ན་ཁབ་ཀྱི་ནུས་པ་དེ་ཐོན་འདུག་མི་འདུག་ལྟ་དགོས་རེད། ད་དམིགས་བསལ་གྱི་ནང་མི་ནང་ལ་ཁབ་ཧེ་པ་ཊའི་ཊིས་མེད་པ་བྱས། དམིགས་བསལ་གྱི་ཧེ་པ་ཊའི་ཊིས་ཀྱི་འགོས་ཡག་གི་ཉེན་ཁ་མེད་ན། པ་ར་པ་ར་ལ་ལྟ་དགོས་ཡ་དེ་ཧེ་པ་ཊའི་ཊིས་ཡོད་མེད་ལྟ་དགོས་ཡ་དེ་འདི་འདྲ་གལ་ཆགས་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨེམ་ཆི་ལགས། ད་སྤྱིར་བཏང་ནས་ད་ང་རང་ཚོ་ད་ལྟ་མཆིན་པའི་གཉན་ཚད་ཀྱི་ནད་གཞི་སྔོན་འགོག་གི་ཁབ་རྒྱབ་ཡས་ཅིག་ཡོད་རེད་བ། འདི་ཁབ་འདི་གསུམ་འདི་གསུམ་ཀ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་ཡོད་ན། སྤྱིར་བཏང་ནས་ཁབ་རྒྱབ་ཕྱོགས་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་ཡོད་རེད་ཨེམ་ཆི་ལགས། སྤུ་གུ་ཅིག་སྐྱེ་བ་ཡིན་ན་ད་ཅིག་འདི་དེང་སང་རྒྱ་གར་གཞུང་ནས་དེ་དམིགས་བསལ་གྱི་རིན་མེད་ལ་རྒྱག་གི་འདུག་ལགས་ལགས། ཨ་ནི་ཅིག་གི་སྤུ་གུ་ལ་དམིགས་བསལ་གྱི་ད་ལྟ་6་weeks 10་weeks ཨ་ནི་14་weeks ལ་ནི་ང་ཚོ་ཁབ་གསུམ་སྐྱོན་དགོས་ཡོད་རེད། ལགས་སེ། ད་མི་རྒན་པ་ལ་ཡིན་ན་ཡང་དེ་ཁབ་གསུམ། ད་དེ་ད་ཅིག་སྔོན་མ་ཁབ་རྒྱག་མྱོང་མེད་ན་དེ་ད་རིང་གཅིག་ཟླ་བ་གཅིག་རྗེས་ལ་གཅིག་ཟླ་བ་དྲུག་རྗེས་ལ་གཅིག་དེ་འདྲས་གསུམ་རྒྱག་གི་འདུག་ཨ་ནི་དེ་ག་ཅིག་ཁབ་བརྒྱབ་ནས་ཁབ་ཆད་ན་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་དེ་འདྲས་གལ་བྱེད་ཀྱི་མ་རེད། ཁབ་གསུམ་པ་དེ་ཆད་ན་ཨ་ནི་ཡང་ཡང་བསྐྱར་གང་མགྱོགས་སྐྱོན་ཡ་བྱེད། དེ་ཡང་ཁབ་གཅིག་ཆད་མ་ཆད་ཨ་ནི་ཁབ་གཉིས་པ་གསུམ་པ་དེ་རྒྱག་ཡ་བྱུང་མེད་ན་ཨ་ནི་ཡང་ཁྲག་བརྟག་དཔྱད་བྱས་ནས་ཡང་བསྐྱར་རྒྱག་དགོས་འདུག་མི་འདུག་ག་ཚོད་རྒྱག་དགོས་འདུག་མི་འདུག་དེ་ཡང་ཁྲག་གི་བརྒྱུད་ནས་ཅིག་ཧ་གོ་རེད། ཨ་ལས་ཆད་པ་ཡིན་ན་ཡང་འདི་ལ་ཐབས་ལམ་ཅིག་ཡོད་རེད་བ། ཐབས་ལམ་ཅིག་ཡིན་ནའི། ལགས་སེ། ཡང་བསྐྱར་སྐྱོན་ན་འགྲིག་གི་རེད། ཁྲག་དེ་བརྟག་དཔྱད་བྱས་མེད་ན། ཡང་སྔོན་མ་དེ་ཚོ་ང་ཁབ་གསུམ་གྱི་ཡང་ད་ལོ་ལྔ་རྗེས་ལ་རྒྱག་གི་ཡིན་ལབ་ཡ་ཅིག་ཡོད་རེད། སྔོན་མ་དེ་མིན་གཅིག་མིན་གཅིག་ད་ལྟ་ང་ཚོ་གི་རྒྱག་དགོས་རེད། ཁབ་གསུམ་གྱི་འགྲིག་གི་རེད་ལབ་དགོས་རེད་ལབ་དགོས་རེད། ལགས་སེ། ཨ་ནི་ཨེམ་ཆི་ལགས་སྤྱིར་བཏང་ནས་ད་བརྟག་དཔྱད་བྱས་བྱས་ནས་ད་མཆིན་པའི་གཉན་ཚད་ཀྱི་ནད་གཞི་ཕོག་ཚར་བའི་མི་ཅིག་ཡོད་རེད་བ། ད་ནད་གཞི་འདི་ལ་རྩ་མེད་བཟོ་ཡ་ཡོད་མ་རེད་ལབ་དུས་སྐབས་ལ་ད་སྨན་རྒྱུན་རིང་ལ་ག་ཚོད་ཟ་དགོས་རེད། མི་ཚེ་གང་ཚ་ཟ་དགོས་རེད་ལབ་ནས་ཁ་ཤས་དེ་འདྲའི་དང་པོ་ཁོ་རང་ནས་འུ་ཐུག་ཅིག་བསྡད་ཀྱི་འདུག་འོ་འདི་སྨན་འདི་གི་བརྒྱུད་རིམ་འདྲ་བོ་ཅིག་ག་འདྲས་འགྲོ་དགོས་རེད། འདི་རྒྱུན་རིང་ལོས་འགྲོ་འདི་ལ་ཚད་བཀག་འདྲ་བོ་གང་ཡང་ཡོད་རེད་ཨེམ་ཆི་ལགས། ལགས། ད་ཅིག་སྨན་འདི་ད་ནད་པ་འདི་འདྲས་རེད། ད་ཧེ་པ་ཊའི་ཊིས་ཡོད་ན་ཧེ་པ་ཊའི་ཊིས་བི་འདི་ཡོད་ན་མི་100ལ་ཧེ་པ་ཊའི་ཊིས་བི་ཡོད་ན་མི་40 30ནས་45ཙམ་ལ་མ་གཏོགས་ཁོ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དེ་བྱས་ན་ང་ཚོ་ཧེ་པ་ཊའི་ཊིས་བི་ཡོད་མཁན་སྤོ་ལགས་ལོ་86དེ་འདྲ་ཡོད་རེད་བ། ལགས་ལགས། ཡོད་རེད་བ། དེ་འདྲ་མཐོང་ཡ་ཡོད་རེད། ཨ་ནི་དེ་གི་ཐོག་ནས་ག་ཞིག་རེད་ལབ་ན་མི་100ལ་ཧེ་པ་ཊའི་ཊིས་ཡོད་ན་མི་30ནས་མི་45ཙམ་མ་གཏོགས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་དེ་30དེ་སུ་ཡོད་མེད་བརྟག་དཔྱད་བྱས་ནས་མ་གཏོགས་ཧ་གོ་གི་མི་འདུག་རེད་རེད་རེད། ཨ་ནི་བརྟག་དཔྱད་ཀྱི་བརྒྱུད་ནས་ང་ཚོ་དབྱེ་བ་འབྱེད་ཀྱི་རེད། སུ་ལ་སྨན་བཅོས་བྱེད་དགོས་འདུག་སུ་ལ་བྱེད་དགོས་མི་འདུག་སྨན་ག་རེ་བཏང་དགོས་འདུག་སྨན་ག་རེ་བཏང་དགོས་མི་འདུག་དུས་ཡུན་རིང་ལོས་ག་ཚོད་ཞིག་བསྟེན་དགོས་འདུག་ད་ཚོད་དཔག་བྱས་ན་ང་ཚོ་མང་ཆེ་ད་ལྟ་སྨན་ཅིག་མཆོད་དགོས་ཡོད་ན་ནད་པ་དེ་གི་མཆོད་དགོས་ན་བརྒྱ་ཆ་80ནས་90བར་དུ་མི་ཚེ་གང་ཚང་ཞིག་ད་སྨན་བཅོས་ད་གསར་གཏོད་ཡོང་སྲིད་པ་རེད་བ། ལགས། ཀི་ཡོར་ཡོང་སྲིད་པ་རེད། ལགས། སྨན་བཅོས་གསར་བ་ཅིག་ད་ཅིག་རྦད་ཁོ་རང་རྩ་མེད་ཀྱི་སྨན་བཅོས་ཅིག་སླེབས་སླེབས་བར་དུ་མུ་མཐུད་ནས་མཆོད་ན་ཡག་པོ་ཡོད་རེད། ལགས་སོ། ཡང་བརྒྱ་ཆ་10ནས་20ཙམ་བར་དུ་ཨེམ་ཆི་རང་གིས་ལྟ་ནས་ཁྲག་མུ་མཐུད་ནས་བཏང་ནས་ཡང་ཅིག་མཚམས་བཞག་ཡ་དེ་འདྲའི་ཡོང་གི་རེད། ལགས་ལགས། མང་ཆེ་ལ་མི་ཚེ་གང་ཚང་ཞིག་ད་ཕར་རིང་ག་མི་ཚེ་གང་ཚང་ཞིག་བཏང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ནའོ། ལགས་སོ། ད་སྤྱིར་བཏང་ནས་ད་མཆིན་པའི་གཉན་ཚད་ཀྱི་ནད་གཞི་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་རྒྱ་གར་རེད། རྒྱལ་སྤྱི་རེད། ད་འཛམ་གླིང་ཡོངས་ལ་ཡ་ནད་གཞི་དེ་ཛ་དྲག་ཅིག་ཆགས་བསྡད་དུས་སྒང་ལ་ཡང་ད་ནང་བཞིན་གྱི་ཕྱོགས་གཞན་ཞིག་ནས་འདི་ལ་ཡ་ད་ནད་གཞི་དེ་སྨན་བཅོས་ཡིན་ནའི་རེད། དེ་གས་ཀྱི་ཆ་རྐྱེན་དེ་གའི་ཐོག་ལ་ཉམས་ཞིབ་དང་དེ་འདྲ་མང་པོ་ཅིག་གནང་བསྡད་ཡོད་རེད། ད་མ་འོངས་པ་ལ་ནད་གཞི་དེ་རྩ་མེད་བཏང་ཡ་དང་དེ་འདྲ་གི་རེ་བ་དེ་འདྲ་གང་ཡོད་རེད། དམིགས་བསལ་གྱི་ང་རང་ཚོ་ད་རྒྱལ་སྤྱི་ཁྱོན་ཡོངས་ལ་མེད་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ནད་གཞི་དེ་མ་འོངས་པ་ད་ཅིག་མ་ཡོང་བ་བཟོ་ཡ་དེ་འདྲ་གི་རེ་བ་དེ་འདྲ་གང་ཡོད་རེད་ལགས། ཨོ་རེ་བ་ཏན་ཏན་ཡོད། ད་རེ་བ་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་ངས་ཅིག་དཔེ་མཚོན་ཅིག་ཞུ་ཡིན་ན་ད་ལྟ་ཐའེ་ཝན་ཡོད་རེད་བ། ནའོ་ནའོ། ཐའེ་ཝན་ད་ཁོང་ཚོ་ཉམས་ཞིབ་བྱས་ནས་སྔོན་མ་སྤྱི་ལོ་1986ཡིན་པ། 86ལ་ཁོང་ཚོ་གི་མི་འབོར་དེ་ནང་ལོགས་ལ་ཁོང་ཚོ་ཞིབ་འཇུག་བྱས་ནས་བརྒྱ་ཆ་10ལ་ཧེ་པ་ཊའི་ཊིས་འདུག་ལབ་ནས་ཐོན་འདུག་བ། ནའོ། དེ་བྱས་ནས་ད་ཁོ་རང་ཚོ་གི་སྔོན་འགོག་གི་ལས་གཞི་དེ་ད་ཅིག་ཁབ་སྐྱོན་ཡག་གི་ལས་གཞི་ཞིག་རེད་བ། ནའོ། ལས་གཞི་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བྱས། ཨ་ནི་དམིགས་བསལ་གྱི་ནད་པ་ཡོད་ན་ནད་པ་ཚོ་མར་བཏོན་བྱས་ནད་པ་ཚོ་ལ་སྨན་བཅོས་ཡག་པོ་ཞེ་པོ་ཅིག་བྱས་བྱས་བྱས། ད་སྤྱི་ལོ་1986ལ་བརྒྱ་ཆ་10ཡོད་ན་ད་ད་ལྟ་ཟླ་བ་ཁ་ཤས་ཤིག་སྔོན་ལ་གྱི་ཞིབ་འཇུག་བྱེད་དུས་སྒང་ལ་ཁོང་ཚོ་གི་བརྒྱ་ཆ་1ལས་ཉུང་བ་མ་གཏོགས་མི་འདུག་ཚེག་8ལས་མ་གཏོགས། ད་འདི་ག་རེ་སྟོན་དགོས་ལབ་དེ་ང་ཚོ་གི་བྱེད་ཐུབ་རེད་ཅེས་ཞུ་ཡ་ཡིན། དེ་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་དངོས་གནས་ཧང་སང་ཡ་གི་ད་ཁབ་ཀྱི་ཐོག་ལ་སྔོན་འགོག་གི་ཐོག་ལ་ལས་གཞི་མང་པོ་ཅིག་ད་ཅིག་ཡན་ལག་སྨན་ཁང་དང་ཚང་ཚང་འདི་ཨ་ནི་རྒྱ་གཞུང་ནས་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད། ལགས་ལགས། དེ་སྔོན་འགོག་གི་ཁབ་སྐྱོན་ཡ་དང་དེ་རེད། ད་དེ་མེད་འདི་འགྲིག་གི་མི་འདུག་ད་ནད་པ་ཡོད་པ་ཅིག་ཡོད་རེད་བ། ད་ཁོང་ཚོ་ལ་སྨན་བཅོས་ཡག་པོ་བྱེད་ཀྱི་འདུག་ཁོང་ཚོ་སྨན་བཅོས་ཡག་པོ་བྱས་ཁོ་རང་ཚོ་ལ་ནད་པ་ཚོ་དངོས་གནས་མཆིན་པ་གཉན་ཚད་ཅིག་ན་ནས་ གྲོངས་ཡ་དང་འདས་གྲོངས་འགྲོ་ཡ་དང་ཨ་ནི་ཡང་མཉམ་དུ་ལ་སྤྱི་ཚོགས་ནང་ལ་འགོས་ཡ་དང་། ད་དེ་འདྲའི་གི་རིམ་པ་གཉིས་ཆགས། ད་ང་ཚོ་སྔོན་འགོག་གི་ཐོག་ནས་ཁབ་སྐྱོན་ཡ་དང་ད་ལྟ་ནད་པ་ཡོད་པ་ཅིག་ཡོད་རེད་བ། སྨན་བཅོས་བྱེད་དགོས་ཡ་ཅིག་ད་ཅིག་ཁ་ཤས་ལ་བྱེད་དགོས་ཡ་ཡོད་རེད། བྱེད་དགོས་ཡ་མེད། ཁོང་ཚོ་བརྟག་དཔྱད་བྱས་ནས་ཁོང་ཚོ་ལ་སྨན་བཅོས་བྱས་ནས་དེ་འདྲའི་གི་ཐོག་ནས་ང་ཚོ་ལས་འགུལ་བྱས་ན་རེད་བ། ཕལ་ཆེར་ལོ་20ནང་ལོགས་ལ་ང་ཚོ་ལོ་10ནང་ལོགས་ལབ་ན་འགྲིག་གོ། ལོ་10ནས་20ནང་ལོགས་ཕལ་ཆེར་ང་ཚོ་1%ལ་ཉུང་བཏང་ཐུབ་རེད་དྲན་གྱི་འདུག། ལགས་སོ། ད་ཨེམ་ཆི་ལགས་ད་ཉེ་ཆར་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་བསྐྱར་ཞིབ་ཀྱི་ཚོགས་འདུའི་ཐོག་ཚོགས་འདུ་ཐེངས་དྲུག་པ་དེ་ཆགས་ཡོད་རེད་ལ། འདིའི་ཐོག་ལ་ད་ལྟ་མཉམ་ཞུགས་གནང་ཟིན་པ་རེད། ཨ་ནི་ད་ཚོགས་འདུ་འདིའི་ཐོག་ལ་ཡ་ད་སྤྱི་བཏང་ནས་ད་ལྟ་ང་རང་ཚོ་འཕྲོད་བསྟེན་བཀའ་བློན་རེད། ཁོ་རང་ཚོ་སྔོན་མ་གྲོས་ཚོགས་ནང་ལ་གསུངས་མྱོང་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་གློ་ནད་ཊི་བི་བྱས། ད་ལྟ་མཆིན་པའི་གཉན་ཚད་དེ་གའི་ནད་གཞི་ཛ་དྲག་དྲག་ངོས་འཛིན་གནང་གི་ཡོད་ལབ་དུས། ད་ད་ལྟའི་ཚོགས་འདུ་འདི་ཐོག་ལ་ཡ་ད་ནད་གཞི་འདི་དང་འབྲེལ་བའི་གི་དམིགས་བསལ་གླེང་སློང་འདྲ་བོ་ཅིག་ག་རེ་བྱུང་ཡོད་ན་ཤུགས་ཆེ་བ་རེད། ལགས་ལགས། ད་འདི་ཚོགས་འདུ་འདི་ཐོག་ད་ཅིག་ང་རང་གི་གཏམ་གླེང་བྱེད་ཡ་ཞོར་བ་ཊོག་བྱེད་ཡ་དེ་དེ་ཧེ་པ་ཊའི་ཊིས་བི་ཆེད་དུ་དེ་གཏམ་གླེང་བྱས་ཡིན། ད་དེ་ང་རང་གི་ད་ཅིག་ང་རང་ཅིག་སྤྱི་ཚོགས་ནང་ལ་དཀའ་ངལ་ག་ཚོད་ཤུགས་ཆེ་ཆུང་ག་ཚོད་ཡོད་མེད། དཀའ་ངལ་འདི་ག་འདྲས་གདོང་ལེན་བྱེད་དགོས་མེད། ད་སོ་སོ་ཉམས་མྱོང་དང་དེ་འདྲས་འབྲེལ་བ་ཐོག་ནས་ད་ཅིག་ཚོགས་བཅར་བ་ཚང་མ་དང་ཚང་མ་ལ་དེ་འདྲས་ཀྱི་བཤད་ཡ་གི་གོ་སྐབས་ཤིག་བྱུང་སོང་། ལགས་སེ། འདི་གོ་སྐབས་དེ་ཐོག་བྱུང་བ་བྱས། ཨ་ནི་ད་སྤྱིར་བཏང་གི་ད་འདི་ཐོག་ལ་གླེང་སློང་དཔེ་མང་པོ་བྱུང་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཅིག་བཀའ་བློན་དང་ཨ་ནི་ཅིག་དྲུང་ཆེ། ཨ་ནི་འཕྲོད་བསྟེན་ལས་ཁུངས། ཨ་ནི་ཅིག་བཀའ་ཤག་གི་ཧེ་པ་ཊའི་ཊིས་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་གནང་གི་འདུག། ཨ་ནི་འདི་ལ་བསམ་ཚུལ་དཔེ་མང་པོ་བྱུང་སོང་། བསམ་ཚུལ་ཡག་པོ་འདི་ནས་ཞེ་པོ་མང་པོ་བྱུང་སོང་། ཨ་ནི་འདི་ནང་ལ་ཨེམ་ཆི་མང་པོ་ཡོད་རེད། བུད་མེད་ཨེམ་ཆི་ཡོད་རེད། ཨ་ནི་འདི་ཧེ་པ་ཊའི་ཊིས་ཀྱི་ནད་པ་ཡོད་ན་ད་ང་ཚོ་ཟུང་འབྲེལ་གྱི་ཐོག་ནས་རོགས་པ་ག་འདྲས་བྱེད་ཡ་འདུག། ད་ང་ཚོ་སྨན་བཅོས་ཀྱི་ཐོག་ནས་ཤུགས་རྒྱག་དགོས་འདུག། ད་ལྟ་བར་དུ་ང་ཚོ་སྨན་བཅོས་ཀྱི་ཐོག་ལ་ཤུགས་རྒྱག་ཞེ་དྲག་ཐུབ་ཡོད་མ་རེད། ད་ཊི་བི་ཐོག་ལ་ཤུགས་ཞེ་པོ་རྒྱག་ཡོད་རེད། HIV དང་ན་ཚ་གཞན་དག་ཐོག་གི་སྔོན་འགོག་དང་གཅིག་སྨན་བཅོས་ཀྱི་ཐོག་ལ་ཤུགས་ཡོད། ད་ང་དངོས་གནས་བྱེད་ལུགས་མ་བདེ་བ་བྱས་ནས་ཧེ་པ་ཊའི་ཊིས་ཀྱི་སྨན་བཅོས་དེ་ཐོག་ལ་ང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་འདུག་ལབ་ནས་དེ་འདྲས་ཀྱི་བསམ་ཚུལ་མང་པོ་དཔེ་བྱུང་སོང་། ལགས་ལགས། ཨ་ནི་འདི་མཉམ་དུ་མ་འོངས་པ་ད་ཅིག་གི་ཧེ་པ་ཊའི་ཊིས་རང་གི་ཐོག་ལ་ད་ཅིག་ཚོགས་འདུ་ཆེ་པོ་ཅིག་ཨེམ་ཆི་དང་ཨ་ནི་ཆེད་ལས་པ་དེ་འདྲས་ཀྱི་ད་མོན་གྷོ་ད་དགའ་ལྡན་བྱང་རྩེ་སྨན་ཁང་ལ་ཅིག་གི་འཕྲོད་བསྟེན་སྨན་ཁང་དང་ཨ་ནི་ཅིག་གི་གཞིས་ཆགས་ཀྱི་སྨན་ཁང་གི་ཟུང་འབྲེལ་གྱི་ཐོག་ནས་ཅིག་གི་ཚོགས་འདུ་ཆེ་པོ་ཅིག་ད་ཝརཀ་ཤོབ་ཆེ་པོ་ཅིག་དེ་འདྲས་ཅིག་གོ་སྒྲིག་བྱེད་ཡ་གི་ད་ཁས་ལེན་དང་ད་ཅིག་འཆར་གཞི་འདྲ་བོ་ཅིག་དེ་འདྲས་ཀྱི་བྱུང་ནས་ད་ཡག་ཐག་ཆོད་བྱུང་སོང་ཞུ་ཡ་ཡིན་ལགས། ལགས་སེ། ལགས་སེ། ཨེམ་ཆི་ལགས། ད་ཕལ་ཆེར་ང་ཚོའི་ད་རེས་གླེང་མོལ་གྱི་ལས་རིམ་འདི་ད་དེ་ཙམ་འདྲ་བོ་ཅིག་ཡིན། ཨེམ་ཆི་ལགས་ནས་ད་ད་རེས་ང་ཚོ་གི་གོ་སྐབས་འདི་བརྒྱུད་ནས་ཡ་ད་དམིགས་བསལ་གྱི་མཆིན་པའི་གཉན་ཚད་དང་འབྲེལ་བའི་གི་ནད་གཞི་ཕོག་མཁན་རེད་མ་ཕོག་མཁན་དེ་གས་ལ་ཡ་དམིགས་བསལ་བརྡ་ལན་འདྲ་བོ་ཅིག་ག་རེ་གནང་ཡ་ཡིན་ན། ད་སྤྱིར་བཏང་འདི་འདྲ་རེད་ཤག། ད་ང་ཚོ་སྤྱི་ཚོགས་ནང་ལོགས་ད་ཅིག་ནས་ན་ཚ་དེ་ཛ་དྲག་པོ་ཡོད་པ་ང་ཚོ་དེ་གླེང་སློང་མང་པོ་དཔེ་བྱུང་རེད་བ། ད་དེ་ན་ཚ་ཐོག་ལ་དེ་གཉིས་རང་གཉིས་འདུག། ད་ཅིག་མ་ཤེས་ཡ། ཧེ་པ་ཊའི་ཊིས་མེད་ན་དང་པོ་བརྟག་དཔྱད་བྱེད་མེད་ན་བརྟག་དཔྱད་བྱེད་ཡ་བྱེད། ཨ་ནི་ཧེ་པ་ཊའི་ཊིས་མེད་ན་ཁབ་གསུམ་སྐྱོན་ཡ་དེ། ད་ལས་སླ་ཤོས་ཡག་ཤོས་དེ་རེད་ཤག། ལགས་འོང་ལགས། གཉིས་པ་དེ་ཧེ་པ་ཊའི་ཊིས་ཡོད་ན་མུ་མཐུད་ནས་བརྟག་དཔྱད་བྱེད་བསྡད་ཡ་བྱེད། མུ་མཐུད་ནས་བརྟག་དཔྱད་བྱས་ནས་སྨན་བཅོས་བྱེད་ཡ་དེ། ད་དེ་གལ་ཆེན་པོ་ཞེ་པོ་ཆགས་འདུག། ཨ་ནི་དམིགས་བསལ་གྱི་ད་ནད་པ་དེ་ཚོ་ངས་རེ་སྐུལ་ཞུ་ཡིན། ད་ང་ཧེ་པ་ཊའི་ཊིས་ཐོག་ལ་དེ་འདྲའི་ང་ད་ཁ་སང་ཞུས་དེ་རེད། ད་མི་ཚེ་གང་ཚང་ད་ཧེ་པ་ཊའི་ཊིས་རང་ལ་འཛིང་འགྲོ་ཡ་འདྲ་བོ་ཅིག་རེད་ཤག། ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས། དེ་ག་དུས་ཡིན་ན་ཧེ་པ་ཊའི་ཊིས་ཐོག་ལ་ཅིག་བཤད་ཡོང་དུས་ག་སོ་སོ་ཅིག་སེམས་པ་ཨི་མོ་ཤོ་ནལ་ལབ་དགོས་རེད་བ། ད་དེ་འདྲའི་གི་ཐོག་ནས་ད་ངས་རེ་སྐུལ་ཞུ་ཡ་ལ་ནད་པ་ཚོ་དངོས་གནས་གང་ཐུབ་ཐུབ་བརྟག་དཔྱད་བྱེད་ཡ་ཅིག། གང་ཐུབ་ཐུབ་སྨན་བཅོས་དེང་དུས་དང་མཐུན་པའི་དེ་ཅིག་དམིགས་བསལ་སྨན་བཅོས་ག་རེ་ཡོད་ན་དེ་དངོས་གནས་གནང་ཐུབ་ན་མཆིན་པ་སྐྱབས་ཐུབ་ཀྱི་རེད། སོ་སོ་དངོས་གནས་ནང་མི་དང་ཨ་ནི་ཅིག་ཆ་ཚང་ལ་དཀའ་ངལ་མ་འཕྲད་པའི་གི་ཕན་ཐོགས་ཤུགས་ཆེན་པོ་ཞིག་ཡོང་གི་རེད་དྲན་གྱི་འདུག། ད་གནང་མ་ཐུབ་མཁན་དེ་ག་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ཡང་དཔལ་འབྱོར་གྱི་རོགས་སྐྱོར་དང་དེ་གས་ཡིན་གནང་གི་འདུག་ཨ་ལ། ལགས། ད་དེ་ཁོ་རང་ཚོ་ཡང་ལམ་ཁ་ད་འདུག་ཨ། ལམ་ཁ་ཡིན་གཅིག་མིན་གཅིག་དེ་ད་ཅིག་མཐུན་འགྱུར་ད་ང་ཚོ་འགྲིག་ཐག་ཆོད་འདུག་བ། ལགས། ད་དེ་སོ་སོ་གི་ཕྱི་མ་ཅིག་རེད་བ། ད་དེ་བྱས་ནས་ད་ཅིག་ན་ཚ་དེ་གི་ནད་རྟགས་གལ་སླེབས་ཀྱི་མེད་པ་སོང་ཙང་ད་ཅིག་ནད་རྟགས་ལ་སྒུག་མ་བསྡད་པ་བྱས། སྔོན་ནས་ན་ཚ་ཡོད་ན་ཅིག་ཡིན་གཅིག་མིན་གཅིག་སྟོན་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་ལགས། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། ཨ་ནི་དེ་དང་ཆབས་ཅིག་དེ་རིང་ང་ཚོ་དགའ་ལྡན་བྱང་རྩེ་སྨན་ཁང་གི་སྨན་པ་དོན་བཀྲ་ཤིས་ལགས་དང་ལྷན་དུ་མཆིན་པའི་གཉན་ཚད་ཀྱི་ནད་གཞི་དང་དེའི་སྨན་བཅོས་སྐོར་ལ་གླེང་མོལ་གྱི་ལས་རིམ་དེ་གྲུབ་པ་ཡིན། ཨེམ་ཆི་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན།